ཨོ་ལྷན་རྒྱས་ཚོ་ཚང་མ་འཚམས་འདྲི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་འཕྲིན་འདི་ནང་ལ་རོ། ཨ་ནི་པཱ་སི་པོར་ཊི་ཕོ་ཊོ་ཡོད་ར། པཱ་སི་པོར་ཊི་པར་འདི། པཱ་སི་པོར་ཊི་པར་འདི་ཕོ་ཊོ་ཤོབ་ནང་ལོགས་ལ་ཨ་ནི་ག་འདྲ་བཟོ་དགོས་ཡོད་མེད་འདི་ཨ་ནི་ཅིག་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་། འདི་བི་ཌི་ཡོ་འདི་ཞེ་དྲག་འགོར་ཡ་མེད། ད་དང་པོ་དེ་ངས་ཕོ་ཊོ་ཤོབ་ཁ་ཕྱེ་དགོས་ར། ཕོ་ཊོ་ཤོབ་འདི་CS6་རེད། ད་སྤྱིར་བཏང་ནས་ང་ཚོ་པཱ་སི་པོར་ཊི་པར་འདི་སྤྱིར་བཏང་ནས་ད་མོ་བཱིལ་ནས་ཊ་རན་སི་ཕར་ཚུར་བྱེད་ན་རེད། ཀམ་པུ་ཊར་ནང་ལ་ཨ་ནི་པར་རྒྱག་ན་རྒྱག་པ་རེད་ཅིག་ཡིན་ན་ཡང་རེད། དང་པོ་ད་དཔེར་ན་ཆ་བཞག་ན་པར་དེ་ངས་སེམ་པལ་དེ་ཅིག་འཁྱེར་ཡོད་ར། པར་ཅིག་ད་འདི་ཡིན་པ་ཆ་བཞག་འདི་པར་འདི་རྒྱག་པ་ཆ་བཞག་ར། འདི་པར་འདི་གི་ནི་སའིཛ་འདི་ལྟ་ཡ་ཡིན་ན་དེ་འགྲོ། Details, file information འགྲོ། File information ནང་ལྟ་དུས་ཙམ་པ་ཌའི་མེན་ཤན་ག་ཚོད་འདུག་པར་གྱི་སའིཛ་འདི་240 into 360། ཡུ་ནིཊ་འདི་ག་རེ་པིག་སེལ་ནང་ལ་ཡོད་རེད། པིག་སེལ་ནང་ལ། ཨ་ནི་གལ་སྲིད་པི་རིན་ཊི་བཏང་ན་ཨ་ནི་སེན་ཊི་མི་ཊར་ནང་ཚད་རྒྱག་ཡོད་རོ། ད་པར་འདི་གལ་སྲིད་འདི་ཡིན་ན་ཇེ་ནེ་ར་ལི་ད་འདི་ལས་པར་སའིཛ་ཆེ་ཡོད་རེད་མང་ཆེ་རོ། མོ་བཱིལ་དང་ཨ་ནི་ཀེམ་ར་SLR་ནས་པར་རྒྱག་བྱས་ན་དེ་ལས་སའིཛ་ཆེ་ཡོད་རེད། ད་ངས་འདི་དཔེ་མཚོན་གཞི་བཟུང་ད་ངས་འདི་རོ། མོ་བཱིལ་ནས་པར་རྒྱག་པ་འདྲ་བོ་ཅིག་རྩིས་ཀ་བྱས་ན། ད་འདི་ངས་པར་ད་ང་རང་པར་འདི་RC་འདྲ་དང་ཨེ་འདྲ་ལ་ཨ་ནི་ཨོན་ལའིན་ཨབ་ལོཌ་བྱེད་ཨེ་འདྲ་འདྲ་བེད་སྤྱོད་བྱེད་དགོས་ཡོད་ན་ར། ཨ་ནི་ག་འདྲས་བྱེད་དགོས་ཡོད་མེད་འདི་གཅིག་སྟོན་དགོས་ར། ཕོ་ཊོ་ཤོབ་ནང་ལ། ད་ངས་ཁ་ཅིག་རེད། དང་པོ་ཕོ་ཊོ་ཤོབ་ཁ་ཕྱེ། ཕའིལ་ནང་འགྲོ། ཨོ་པན། ཌེསི་ཊོབ་བདམས། པར་འདི་རོ། ཨོ་པན། པར་དེ་སླེབས་སོང་། ད་འདི་གོ་ར་པར་ས་དེ་གི་དེ་ཁ་ཐུག་བེད་སྤྱོད་བྱས་ན་འགྲིག་གོ་མ་རེད། ག་ཅི་ལབ་ན། ས་དེ་གི་དེ་ཕའིལ་དེ་རའིཊ་ཀི་ལིག་ནེམ་རོ། ཕའིལ་དེ་ག་ལ་པོ་རོ་པར་ཊིས་ནང་འགྲོ། སའིཛ་ག་ཚོད་འདུག 14 KB་རེད་འདུག་ཨ་ནི་མཚམས་མཚམས་རོ་ཕའིལ་འདི་ལེས་དེན་ཨ་ནི་ད་འདི་དཔེར་ན་ཆ་བཞག་ན་ད་ལྟ་འདི་ཕའིལ་འདི་14 KB་རེད་འདུག་གལ་སྲིད་ཕའིལ་འདི་གི་སའིཛ་འདི་MB་3 4 MB་འདྲ་ཞིག་ག་ཡིན་ག་བྱས་ན་ཨ་ནི་དེ་ལ་ག་རེ་3 4 MB་ཡིན་ག་བྱས་ན་ཨ་ནི་ཨོན་ལའིན་ཨེག་སེབ་བྱེད་ཀྱི་མ་རེད། ཨབ་ལོཌ་ཆགས་ཀྱི་མ་རེད། ཨེ་རར་ལིག་ཡ་སའིཛ་ཆེ་དྲགས་འདུག་ལབ་ནི་རོ། ཨ་ནི་སའིཛ་ཆུང་བ་བཟོ་དགོས་ཡ་འདྲ་དང་ཨ་ནི་ཡང་མིན་ན་སའིཛ་དེ་པར་གྱི་ད་ལྟ་དེ་ཧའིཊ་དང་ཝིཌ་ཡོད་རོ། RC་འདྲ་ཡིན་ན་རོ། རེ་ཇི་སི་ཊ੍ރེ་ཤན་སར་ཊི་ཕི་ཀེ་ཊི་འདྲ་ཡིན་ན་ཧའིཊ་དེ་ག་ཚོད་དགོས་རེད། 4.5་དགོས་རེད། ཨ་ནི་ཀྱང་ཞེང་ཁ་དེ་ག་ཚོད་དགོས་རེད། 3.5་དགོས་རེད་སེན་ཊི་མི་ཊར་རོ། ཨ་ནི་འོ་དེ་ཚོ་ག་རེ་འདི་ན་མེད་དུས་ཙམ་པ་ག་རེ་ཕོ་ཊོ་ཤོབ་ནང་མ་བཟོ་ན་ཚེ་ཁྱི་རེད། ད་ངས་ག་དེ་པར་དེ་དེ་ཁྱི་ཚར་སོང་། ད་ངས་དང་པོ་ཁ་ཅིག་རེད། པར་དེ་གལ་སྲིད་བེག་གྷ་རའུན་ཌ་ད་ལྟ་དེ་དཀར་པོ་རེད་དོ། བེག་གྷ་རའུན་ཌ་དཀར་པོ་མེད་ན་རོ། ཨ་ནི་དཀར་པོ་དགོས་ར། IC་དང་RC་ལ། ཨ་ནི་ལྗང་གུ་འདྲ་ཡིན་ན་ཨ་ནི་ཁ་ཅིག་དགོས་རེད། དེ་པེན་བ་ཀེ་ཊི་ཡུ་སི་བྱེད་ནི། དེ་ཀ་ལར་སྔོན་པོ་ཆགས་སོང་། དེ་ནས་ཚོས་གཞི་དེ་བདམས། ག་རེ་བདམས་དགོས་རེད། དཀར་པོ། དཀར་པོ་བཟོས་སོང་། བེག་གྷ་རའུན་ཌ་དེ་ཡིན་གཅིག་མིན་གཅིག་དཀར་པོ་དགོས་ལབ་ཀྱི་འདུག་ཨ་ནི་ངས་དང་པོ་ཁ་ཅིག་རེད། ཕའིལ་ནང་འགྲོ། ནིའུ་ནང་འགྲོ། ད་པཱ་སི་པོར་ཊི་སའིཛ་དེ་ཉིད་ནས་གཏན་འབེབས་བྱས་ཚར་བ། རྒྱ་གར་གཞུང་གིས་3.5 centimeter by 4.5། ཨ་ནི་ག་ཚོད་ག་ཚོད་ག་དང་ཀ་སི་ཊམ་བདམས་དགོས། ཀ་སི་ཊམ་ག་ལ་སའིཛ་ང་ཚོ་སོ་སོ་སྤྲོད་ཡ་རེད། འདི་ན་ཉིད་ནས་མི་འདུག་སེན་ཊི་མི་ཊར་ནང་རྩིས་རོ། ཞེང་ཁ་དེ་ག་ཚོད་དགོས་རེད་ལབ་སོང་། ངེད་ཀྱིས་3.5 སེན་ཊི་མི་ཊར། ཨ་ནི་ཧའིཊ་དེ་ག་ཚོད་དགོས་རེད། 4.5 སེན་ཊི་མི་ཊར། ཨ་ནི་རེ་ཛོ་ལུ་ཤན་དེ་300་བཞག་བཞག་ན་འགྲིག་གི་རེད་ད། ཨ་ནི་ཨོ་ཁེ། ད་འདི་རེད། པཱ་སི་པོར་ཊི་སའིཛ་པར་འདི་ཡོད། ད་ལྟ་འདི་ན་ཆེན་པོ་རུ་མཐོང་གི་འདུག་པི་རིན་ཊི་བཏང་དུས་ཙམ་པ་སའིཛ་ཨོ་རི་ཇི་ནལ་འདི་མཐོང་གི་རེད་ད། འོ་དེ་ངས་སའིཛ་དེ་ག་འདྲ་སྟོན་གྱི་མིན་ངས་ཚང་མ་ད་ལྟ་འགྲེལ་བཤད་རྒྱག་ཆོག་རོ། ད་ངས་འདི་ང་རང་པར་བྱོས་ར། དེ་ནི་ངས་ག་ཅིག་རེད། དེ་ཁ་ཐུག་ཌེ་རེག་བྱེད་ཤེར། ཌེ་རེག་དེ་ག་འདྲ་བྱས་རེད། ཌེ་རེག་ག་འདྲ་བྱས་རེད། འདི་ལ་ལེཕ་ཊི་ཀི་ལིག་མའུ་སི་ཡོད་ར། ནེམ་ར། ནེམ་དེ་ནས་ཡར་ཁྲིད་ད་ར། ཨེ་རོ་དེ་ལིག་རེད། ཨེ་རོ་སའིན་དེ། དེ་ནས་ཕར་ཕྱོགས་ཕའིལ་ནང་ན་འགྲོ། དེ་ཌོབ་བྱེད། དེ་དེ་སའིཛ་ཆུང་བ་འདུག་དེ་སའིཛ་ཆུང་བ་ཡོད་དུས་ཙམ་པ་ངེད་ཀྱི་པར་དེ། དེ་ད་ལྟ་པར་དེ་བདམས་བྱས་འདུག་ཀོ་པི་བྱེད་དགོས་དེ། ལམ་སང་ངས་ཁ་ཅིག་རེད། སྒང་ལ་ཤོ་ཀོན་ཊོལ་ཊ་རན་སི་ཕོརམ་འདུག་ཨ་ནི་འོ་དེ་སེ་ལེག་བྱེད། ག་ཡིན་ན་ན་དེ་སྟོང་པ་ལྷག་ཡོད་དོ། དེ་ཚོ་ཚང་མ་ཁ་ངའི་ཆེད་དུ། གལ་སྲིད་དེ་གང་དེ་ཨོབ་ཤན་ལིང་མེད་ན་ཕོ་ཊོ་ཤོབ་རྙིང་པ་དེ་ཚོ་ལ་ག་རེ། ཀི་བོཌ་ལ་ཀོན་ཊོལ་པ་ལ་སི་ཊི་ནེམ་བྱས་འགྲོ། ཀོན་ཊོལ་ཊི། ཀོན་ཊོལ་ཊི། ད་ངས་ཀྱི་ཀི་བོཌ་ལ་ཁ་ཅིག་རེད། ཤིཕ་ཊི་ནེམ་ཁ་ཅིག་ན་སའིཛ་ཆེ་རུ་བཟོ་དུས་ཙམ་པ་ཕྱོགས་གང་ས་ནས་ཆགས་ཡ་ཡོད་རྒྱུ། ཤིཕ་ཊི་ནེམ་གི་ནེམ་གི་ཁ་ཅིག་རེད། ངས་ཀྱི་ཨ་ནི་མུབ་བྱེད་དུས། དེ་ད་འདོད་ཏིས་མ་སྟེ་འདི་མ་འཐེན་བྱས་ན་འགྲིག་གོ། མ་འཐེན་ཨ་ནི་འདི་ཏིས་ཡར་བཏང་། ཡར་གང་དཀར་པོ་སྟོང་པ་ཏིས་སྐོར་དང་གོ་གི་གང་དེར། ཨ་ནི་ཨེན་ཊར་ཀི་བོཌ་ལ། ཨེན་ཊར་ཆགས་ཚར་བ་དང་ད་འདི་འགྲིག་སོང་། འདི་མེད་པ་བཟོས། ད་འདི་པཱས་ཝར་ཌི་ཆགས་རོ། ཨ་ནི་ཀི་བོར་ཌི་ནས་ད་ལྟ་འདི་ཆེ་དྲགས་ཡོད་ན་རོ། ཀོན་ཊོལ་མའི་ནས། ད་གལ་སྲིད་པར་བཟོ་བཅོས་འདྲ་བརྒྱབ་ཨེ་འདྲ་བྱེད་དགོས་ཡོད་ན། བཟོ་བཅོས་འདྲ་བརྒྱབ་ཨེ་འདྲ་བྱེད་དགོས་ན་དཔེར་ན་ཚོས་གཞི་འདྲ་ད་ད་ལྟ་པར་མང་ཆེ་ག་རེ་རྒྱབ་དུས་ཙམ་པ་ནག་པོ་འདྲ་སླེབས་འདུག་ཁ་ཤས། ཨ་ནི་འོ་དེ་ག་ཕྱིར་ན་ག་རེ་ན་འགྲོ་ཡ་རེད། པར་བཟོ་དགོས་ཡོད་ན། Image Adjustment། དང་པོ་འདི་མ་བྱེད་སྔོན་ནས་རོ། པར་དེ་སེ་ལེག་ལེ་ཡར་1་པར་དེ་སེ་ལེག་བྱེད་ཐུབ་མི་འདུག་ཅིག་གཟིགས་དང་རོ། ཨི་མེཇ་ནང་འགྲོ། དེ་ནས་ཨེ་ཇས་མེན་ཊི་ལེ་ཝེལ། ལེ་ཝེལ་ནང་འགྲོ་ན་འགྲིག་རེད། ལེ་ཝེལ་ནང་འགྲོ་ན་འགྲིག་རེད། ཀར་བ་ནང་ལ་འགྲོ་ན་འགྲིག་རེད། ད་ངས་གཉིས་ཀ་བར་བར་ཕྱིན་སྟོན་གོ་རོ། ཀར་བ་ནང་འགྲོ། ཀར་བ་འདི་ཚུར་ལེན་རོ། ཨ་ནི་འདི་ཡར་བཏང་ན་དཀར་འགྲོ་རེད། དེ་མར་བཏང་ན་ནག་འགྲོ། དོ་གཟིགས་དོ་ལིང་གི་མའུ་སི་དེ་ལེཕ་ཊི་ཀི་ལིག་མའུ་སི་དེ་དེ་ནེམ་ནེམ་ནི་ཡར་མར་ཌེག་བྱེད། ད་དེ་ད་ལྟ་དེ་གཉིས་ནི་དཀར་པོ་རེད་དོ། ཏིས་ཅིག་མ་ཤི་དཀར་པོ་བཟོ་དགོས་མར། དེ་དེ་ག་སྤྲོ་ཅིག་ཤར་ར་མ་ཏིས་ཏིས་ཅིག་ནག་རུ་བཟོས། ཨོ་ཁེ། ད་གལ་སྲིད་ཀར་བ་ད་ལྟ་དེ་ལེ་ཝེལ་བེད་སྤྱོད་བྱེད་ས་ཀར་བ་དེ་བེད་སྤྱོད་བྱེད། ཀར་བ་དེ་བེད་སྤྱོད་བྱེད། ད་ལྟ་ཀར་བ་དེ་བེད་སྤྱོད་བྱེད་རོ། ཨ་ནི་ལེ་ཝེལ་དེ་བེད་སྤྱོད་བྱེད་དགོས་ཡོད་ན། དེ་དཀྱིལ་མ་དེ། དེ་ཕར་བཏང་ན་དཀར་པོ་ཆགས་ད་ཚུར་བཏང་ན་ནག་འགྲོ་གི་འདུག་འདི་སོ་སོ་འོན་ཏེ་བྱེད་ཡ་རེད་ད། འདི་ག་བཞག་བཞག་ར། ད་ངས་འདི་འགྲེལ་བཤད་རྒྱག་བེད་སྤྱོད་ག་འདྲ་བཏང་ཡ་ཡིན་མིན་ཞིག་ར། ད་འདི་རྗེས་ལ་སའི་ཛི་དེ་ང་ཚོ་3.5 4.5་རེད། ཕའིལ་ནང་འགྲོ། Save as། Desktop། JPG། JPEG ཕོར་མེཊ་ནང་ལ། Passport། འགྲིག་སོང་། སེབ་ཆགས་སོང་། ཌེག་སི་ཊོབ་ལ་ཅེག་བྱེད་འོ་ར། དེ་དེ་དོ། ད་འདི་རེད། ང་ཚོ་ག་ཅིག་དགོས་ཡ་དེ་ཨོན་ལའིན་RC་དང་IC་དང་དེ་ཚོ་ལ། དེ་ཨོ་རི་ཇི་ནལ་དེ་འདི་རེད། ད་ང་ཚོ་ལ་དགོས་ཡ་དེ་འདི་རེད། ད་ང་ཚོ་ལ་དགོས་ཡ་དེ་འདི་ཡིན་མིན་དེ་ག་འདྲས་ཀོན་ཕོམ་ཆགས་ཀྱི་རེད། ད་གལ་སྲིད་སོ་སོ་ལ་པི་རིན་ཊར་འདྲ་ཡོད་ན་ང་ཚོ་ཤོག་གུ་དེ་A4་རེད་བ། དེ་A4་གི་གཞི་བཟུང་ང་ཚོ་3.5་དང་4.5་དེ་ཀོན་ཕོམ་ག་འདྲས་བྱེད་དགོས་རེད། པི་རིན་ཊར་ལ་པི་རིན་ཅིག་བཏང་ན་ཀོན་ཕོམ་ཆགས་ཀྱི་རེད་བ། ཨ་ནི་ངའི་ཕོ་ཊོ་ཤོབ་ནང་ངའི་ག་ཅིག་རེད། ཕའིལ་ནང་འགྲོ། ནིའུ། ཀས་ཊམ་གྱི་ཚབ་ལ་A4་གདམ་གི་ར། ག་རེ་ཤོག་གུ་A4་ར། A4་དེ་གདམ། ཨོ་ཁེ། ད་ངས་ག་ཌེག་སི་ཊོབ་ལ་པར་བཟོས་བཞག་ཡོད་བརྗོད་པ་པཱ་སི་པོར་ཊི་དེ་འདི་ཌེག་བྱས་ལེཕ་ཊི་ཀི་ལིག་ནེམ་གི་ནེམ་གི་འཐེན་འདི་ག་ལ་བཞག་དེ་སའི་ཛི་ཆགས་སོང་། ད་གལ་སྲིད་འདི་མཉམ་དུ་ལ་ཊེསི་ཊི་མཉམ་དུ་ལ་ཊེསི་ཊི་གཅིག་ད་ལྟ་གི་ར། ཊེསི་ཊི་གཅིག་ད་ཏག་ཏག་འདུག་ན་ཨ་ནི་ང་ཚོ་གི་ཀོ་པི་ག་ཚོད་བཟོས་རེད། ཀོ་པི་གསུམ་བཞི་ལྔ་དྲུག་བཟོས་ར། ད་འོང་ད་འདི་ག་ལ་རོ། གལ་སྲིད་ད་ད་ལྟ་དེ་ཚང་མ་བེག་གྷ་རའུན་ཌི་དཀར་པོ་ཤོག་གུ་དཀར་པོ་ར། ད་བོ་ཌར་དགོས་ན་རོ་ག་བྱེད་རེད་ཁབ་ཏུ། པཱ་སི་པོར་ཊི་དོ། པཱ་སི་པོར་ཊི་དེ་སེ་ལེག་བྱེད་དོ། པར་དེ་སེ་ལེག་བྱེད་དོ། དེ་ལ་རའིཊ་ཀི་ལིག་ནེམ། བྷི་ལེན་ཌིང་ཨོབ་ཤན་དོ། བྷི་ལེན་ཌིང་ཨོབ་ཤན་ནེམ། ཨ་ནི་དེ་ནས་མ་སྲིད་དོ་ར། གཉིས་པ་དེ་ལ་སི་ཊོག་ལབ་དོ། སི་ཊོག་ལབ་དེ་ལ་ལེཕ་ཊི་ཀི་ལིག་ནེམ་དེ་བེག་གྷ་རའུན་ཌི་ནག་པོ་སླེབས་སོང་། ཨ་ནི་ཨོ་ཁེ་ལབ་ཤག་ད། ད་འདི་གཅིག་པུ་འགྲིག་མ་རེད། ང་ཚོ་ལ་ག་ཚོད་ཀོ་པི་ག་ཚོད་དགོས་རེད། གསུམ་དྲུག་དགུ་ཡིན་ནི་དགོས་ར། ཀོ་པི་དགུ་ཡོད་དགོས་དེ་དེ་པར་དེ་སེ་ལེག་བྱེད་ཐུབ་མིན་ནི་ངས་ནི་ཀོན་ཕོམ་བྱེད་དོ་ར། ཨ་ནི་འདི་སྒང་ལ་ཁབ་ཏུ་ལས་སླ་པོ་རེད། ཀི་བོར་ཌི་ནས་ཀོན་ཊོལ་ཇེ། ཀོན་ཊོལ་ཇེ་ནེམ། ཇེ་ནེམ་ནི་ཨ་ནི་མའུ་སི་གི་རོ། ལེཕ་ཊི་ཀི་ལིག་ནེམ་པར་ཁོ་རང་སྒང་ལ་ཨ་ནི་དེ་ཚུར་འཐེན། ཀོ་པི་གཅིག་ཆགས་སོང་། ཡང་མགོ་ནས་ཀོན་ཊོལ་ཇེ་རོ། ཀོ་པི་གཉིས་ཆགས་སོང་། ཡང་མགོ་ནས་ཀོན་ཊོལ་ཇེ། ཀོ་པི་བཞི་ཆགས་སོང་། ད་ག་རང་ད་ག་རང་ཅིག་བྱས་ན་འགྲིག་གི་རེད། ད་འདི་སྒང་ལ་དེ་ནས་ད་ལྟ་བཞི་རེད་དོ། བཞི་སྒང་ལ་ད་ལྟ་བརྒྱད་12་དགོས་ན། ཨ་ནི་ཤོཊ་ཀཊ་འདི་ག་འདྲས་རེད། པར་དང་པོ་འདི་རོ། ཨ་ནི་ཀི་བོར་ཌི་ལ་ཤིཕ་ཊི་ནེམ་ནེམ་པ་དེ་ཤིཕ་ཊི། ཤིཕ་ཊི་ནེམ་ནེམ་པ་དེ། ད་ངས་གོང་ནས་བྱེད་རོ། ཀི་བོར་ཌི་ལ་ཤིཕ་ཊི་ནེམ་ནེམ་པ་དེ་འདི་སྒང་ལ་ལེཕ་ཊི་མའུ་སི་གི་ཁ་ཆེ་རེད། འདི་གཅིག་བདམས་བ་རི་བ་རི་གཉིས་གསུམ་བཞི་ག་ན་འདི་ཚང་མ་རོ་གཅིག་ལ་འདུག་ད་ཤིཕ་ཊི་དེ་གློད་རོ། འདི་སྒང་འདི་ནེག་སི་ཁ་ཆེ་རེད། ཀོན་ཊོལ་ཇེ་གོང་ནས། ཚང་མ་མཉམ་དུ་ཀོ་པི་བྱེད་དེ་ཀོ་པི་བཞི་གོང་ནས་ཀོ་པི་བརྒྱད་སླེབས་སོང་། སླེབས་པ་ད་འདི་ག་མ་ག་མ་འཐེན། དེ། མ་འཐེན་སོང་། ཀོ་པི་ག་ཚོད་ཆགས་སོང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཨ་ནི་འདི་རོ། ཨ་ནི་སེབ་ཨེས། གོ་ནས། ཇེ་པེག་བཟོས་ན་འགྲིག་གོ་རེད། ཨ་ནི་PDF་བཟོས་ན་འགྲིག་གོ་རོ། ཨ་ནི་འདི་པར་ཅིག་འདུག་ཨ། སོ་སོ་ཨ་ནི་ཨི་མེལ་ལ་བེག་ཨབ་ལེན་བཞག་ན་འགྲིག་གོ་རོ། ཡང་མིན་ན་གུ་གལ་ཌ་རའིབ་འགྲོ་གི་རོ། དེ་ངས་རྗེས་ལ་འགྲེལ་བཤད་རྒྱག་ཡིན། གུ་གལ་ཌ་རའིབ་ག་འདྲས་བེག་ཨབ་ལེན་དགོས་ཡོད་མེད་དེ་བརྗོད་རོ། ཨ་ནི་དེ་མིང་བྲིས་རོ། ཨ་ནི་སེབ་བྱས། ཨ་ནི་ཀ་ལར་པི་རིན་བཏང་ཡ་གཅིག་པོ་རེད། ཨ་ནི་ཤོག་གུ་དེ་ཡང་ཏིས་མཐུག་པ་དེར་བཏང་ན་མ་འདུག་ཤོག་གུ་མཐུག་ཚད་ལ་ད་ལྟ་GSM་ལབ་ཀྱི་རེད། GSM་ནང་ནས་ང་ཚོ་དེ་ནོར་མ་ལི་དེ་GSM་100་དང་ཙམ་རེད། ཨ་ནི་པར་ག་ཅིག་དེ་GSM་ཏིས་མཐུག་པ་ཡོད་རེད། ཨ་ནི་གློ་སི་ཡོད་རེད། དེ་ག་ལ་ཡོད་རྒྱལ་ཤོག་གུ་དེ། འདི་པེ་པར་ཁོ་ར་ཀོ་ལི་ཊི་པེ་པར་ཁོ་ར་མིང་ལོགས་ཀ་རེད་ར། ཡིན་གཅིག་མིན་གཅིག་པེ་པར་སའི་ཛི་དེ་ཆུང་བ་དེ་དགོས་མ་རེད་ར། འདི་ང་ཚོ་པར་རྒྱག་མཁན་རྩ་ལ་ཡོད་ཤོག་གུ་ཆུང་བ་དེ། ཡིན་གཅིག་མིན་གཅིག་A4་ལ་ཆེན་པོ་ལ་བཏང་། དེ་ནས་བྱམས་བརྩེ་གིས་གཏུབ་བཞག་ན་འགྲིག་གོ། ཨ་ནི་པར་འདི་ཕལ་ཆེར་འགྲིག་སོང་ར། ཨ་ནི་ད་རིང་གི་བརྙན་འཕྲིན་ལ་ཨ་ནི་འདི་ག་ལབ་རེད། སྐར་མ་10་གི་བི་ཌིའོ་འདི་ཨ་ནི་པར་པཱས་པོར་པར་བྱོས་ར། ནམ་རྒྱུན་ང་ཚོ་RC་དང་IC་བྱོས་ར། ཨ་ནི་འདིའི་སྐོར་ལ་ཡིན་བསམ་སོང་ར། ད་གལ་སྲིད་ར་ད་དེ་ལ་ཐ་མ་ཅིག་ཞུ་ཡས་འདུག་འདི་པར་པཱས་པོར་འདི་པར་འདི་བཟོས་ཚར་བ་བྱས་ར། དེ་སའི་ཛི་དེ་གཟིགས་དང་ར། Properties, right click properties, ཨ་ནི་དེ་KB38་དང་། 38KB་ལབ་དུས་ཙམ་པ་ཨ་ནི་ཨོན་ལའིན་ཨབ་ལོཌ་བྱེད་དུས་ཙམ་པ་ཨ་ནི་ཏག་ཏག་ཆགས་ཀྱི་རེད། གལ་སྲིད་འདི་ལས་སའི་ཛི་ཆེ་དྲགས་ན་ར། འདི་ལས་སའི་ཛི་ཆུང་རུ་བཏང་དགོས་འདུག་ན་ཨ་ནི་ག་འདྲ་བྱས་རེད། ཐབས་ཤེས། ཕོ་ཊོ་ཤོབ་ནང་ལོགས་མ་འགྲོ་བ་བྱས། ཨ་ནི་གུ་གལ་ནང་འགྲོ། གུ་གལ་ནང་འགྲོ་ར། ཕོ་ཊོ་ར། ཨ་ནི་ཀོམ་པི་རེ་སར། ཨོན་ལའིན་ཀོམ་པི་རེ་སི་བྱས་ཕོ་ཊོ། ད་དེ་ཝེབ་སའིཊ་མང་པོ་རེད་ར། ཝེབ་སའིཊ་མང་པོ་རེད། ག་པར་འགྲོ་ན་འགྲིག་གོ། ཨ་ནི་ཀོམ་པི་རེ་སི་JPEG་ལབ་ཡས་ཤིག་འདུག་བ། འདི་ནང་གཅིག་འགྲོ་དགོས་ར། ད་ལྟ་ཕའིལ་དེ་ང་ཚོ་ག་པར་བཞག་ཡོད་རེད། ཌེ་སི་ཊོབ་ལ་བཞག་ཡོད་ད། ཨ་ནི་དེ་ཀོམ་པི་རེ་སི་JPG། ཀོམ་པི་རེ་སི་ལབ་ན་སའི་ཛི་ཆུང་རུ་བཏང་ཡས་ལ་ཀོམ་པི་རེ་སི་ལབ་པ་རེད། ཨབ་ལོཌ། འདི་ནེམ་ར། པར་ག་ང་ཚོ་པར་འདི་ར། ནེམ། དེ་ཨབ་ལོ་ཌིང་ཆགས་ཀྱི་འདུག་ད་ལྟ་ཁོ་རང་ཚོ་ཝེབ་སའིཊ་ལ་ཨབ་ལོཌ། སར་ཝར་ལ་ཨབ་ལོཌ་ཆགས་བསྡད་ཡོད། ཨབ་ལོཌ་ཆགས་སོང་། ཨབ་ལོཌ་ཨ་ལས་ད་ཁོང་ཚོ་གིས་ག་རེ་བྱེད་འདི་ག་འདྲས་འདུག་ལབ་ན་ར། ཨབ་ལོཌ་ཆགས་ཀྱི་ཆགས་ཀྱི་ལ་ཁོང་ཚོ་གིས་ཀོམ་པི་རེ་སི་བྱེད་བཞག་ཡོད་ཟེར། ད་བྱེད་མ་བྱེད་དེ་ག་འདྲས་ཧ་གོ་རེད། ཌའུན་ལོཌ་ཅིག་བྱེད་དགོས་ར། ཌའུན་ལོཌ་བྱེད་ནས་སའི་ཛི་དེ་ས་དེ་ག་ཚོད་38KB་ཡིན་པ་ང་ཚོ་ཌའུན་ལོཌ་བྱེད་སོང་། ཀོ་པི་བྱེད། ཌེ་སི་ཊོབ་ལ་བཞག་ར། ཌེ་སི་ཊོབ་ལ་བཞག་འདི་ད་ལྟ་འདི་ར་བ་ཀོམ་པི་རེ་སི་བྱེད་དགོས་དེ། སའི་ཛི་ག་ཚོད་རེད་འདུག 18KB་རེད་འདུག 18.1KB། ས་འདི་དེ་ག་ཚོད་རེད་འདུག་དེ་38.8KB། སའི་ཛི་ཆུང་འགྲོ་སོང་། ཡིན་ནའི་ཞེང་ཁ་དེ་གཅིག་པ་བསྡད་ཡོད་ད། ཧའིཊ་དེ་ག་ཚོད་བསྡད་ཡོད་རེད། རིང་ཐུང་དེ་སེན་ཊི་མི་ཊར་4་དང་ཕྱེད་ཀ་ཨ་ནི་ཞེང་ཁ་དེ་ག་ཚོད་བྱས་ཡོད་རེད། སེན་ཊི་མི་ཊར་3་དང་ཕྱེད་ཀ་ཡིན་ནའི་འདི་གི་སའི་ཛི་ཡོད་ར། ཧར་ཌིསི་ནང་ལ་ས་ཆ་གི་ས་ཆ་ཟ་ཡ་གི་འདི་ཡོད་ར། ཨ་ནི་ཚད་འདི་འོ་འདི་ག་ཚོད་རེད། ཨ་ནི་སའི་ཛི་ཉུང་རུ་འགྲོ་ཡོད་རེད། 18KB། ད་that means་ར་འདི་ཨོན་ལའིན་ཨབ་ལོཌ་བྱེད་དུས་ཙམ་པ་འདི་ལས་སླ་ཡོད་རེད་ད། ཨ་ནི་ད་ག་རང་ཞུ་དགོས་བསམ་སོང་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་མཉམ་དུ་རོགས་པ་མཉམ་དུ་ཤེར་བྱེད་རོགས་གྱིས། འོ་ལགས་སོ། ཐུགས་རྗེ་གནང་།